ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་10པའི་ཚེས་12རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་གི་གསར་འགྱུར་ཞིག་ལ། ནག་ཆུ་འབྲི་རུ་རྫོང་རྒྱ་ཤོད་སེམས་རྩ་གྲོང་ཚོའི་ས་ཞིང་དང་ཁང་པ་མང་པོ་རྒྱ་ནག་གཞུང་གིས་གཏོར་བཤིག་བཏང་སྟེ་མི་མང་ལ་དཀའ་ངལ་འཕྲད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ཤོད་བསྟན་འཛིན་རབ་བརྟན་ཟེར་བ་ཞིག་གིས་བོད་ཀྱི་དུས་བབ་གསར་ཁང་ལ་འགྲེལ་བརྗོད་བྱས་པ་ཡིན་ན། འབྲི་རུ་རྫོང་གི་འགོ་ཁྲིད་སངས་རྒྱས་བཀྲ་ཤིས་ཟེར་བ་ཞིག་གིས་སྲིད་ཇུས་སྣ་ཚོགས་ལག་བསྟར་བྱས་ཏེ། འབྲི་རུ་རྒྱ་ཤོད་སེམས་རྩ་གྲོང་ཚོའམ་གཡང་ཤོད་གྲོང་ཚོའི་དུད་ཁྱིམ་སོ་སོ་ལ་མི་རབས་ནས་མི་རབས་བར་དུ་བདག་པའི་ས་ཞིང་དང་བོད་ཀྱི་སྲོལ་རྒྱུན་གྱི་ཁང་པ་དང་ར་སྐོར་སོགས་བཙན་གྱིས་གཏོར་བཤིག་བཏང་བཞིན་པའི་གནས་ཚུལ་འགྲེལ་བརྗོད་བྱས་འདུག། སྡོད་ཁང་རྙིང་པ་རྣམས་གཏོར་བཤིག་གཏོང་དགོས་པའི་རྒྱུ་མཚན་དེ་གཞུང་གིས་བཤད་པ་ཡིན་ན། བོད་ཀྱི་ཁང་པ་རྣམས་ཚད་ལྡན་མིན་པ་དང་། སྡོད་ཁང་རྒྱ་ཆེན་པོ་ཡིན་པ་རྣམས་ནི་ཁྲིམས་མེད་ལུགས་མེད་ཡིན་པ་དང་། དེའི་ཚབ་ཏུ་རྒྱལ་ཁབ་ཀྱི་ཚད་དང་ལྡན་པའི་ཁང་པ་གསར་རྒྱག་དགོས་པ་རེད་ཞེས་བཤད་ཡོད་ཅིང་། རྒྱ་ཤོད་བསྟན་འཛིན་རབ་བརྟན་གྱིས་འགྲེལ་བརྗོད་བྱས་པ་ཡིན་ན། དེ་ནི་གྲོང་ཚོ་རྒྱ་སྐྱེད་ལ་ཁ་གཡར་ཏེ་རྒྱ་མི་མང་པོ་ནང་འདྲེན་བྱས་ཏེ། བོད་ཀྱི་གྲོང་སྡེ་ཞིག་རྒྱ་སྡེ་ལ་བསྒྱུར་རྩིས་ཡིན་སྐོར་འགྲེལ་བརྗོད་བྱས་འདུག། ཡང་རྒྱ་ཤོད་བསྟན་འཛིན་རབ་བརྟན་གྱིས་འགྲེལ་བརྗོད་བྱས་པ་ཡིན་ན། རྒྱ་ཤོད་བྱ་མདའ་བཙུན་དགོན་ལ་བཙུན་མ་200ཙམ་ཡོད་ཅིང་། འགོ་ཁྲིད་སངས་རྒྱས་བཀྲ་ཤིས་ཟེར་བ་དེ་བཙུན་དགོན་དུ་ཡོང་ནས་བཙུན་མ་100ཕྱིར་ཕུད་བཏང་ཡོད་པའི་གནས་ཚུལ་བྱུང་ཡོད་པ་ཡང་འགྲེལ་བརྗོད་བྱས་འདུག། ད་དུང་ཕྱིར་ཕུད་བཏང་བའི་བཙུན་མ་རྣམས་རང་ཁྱིམ་དུ་ལོག་ཡོད་ན་ཡང་། རང་ཁྱིམ་ནས་ཀྱང་གཟན་ཤུབས་གོན་ནས་སྡོད་མི་ཆོག་པའི་བཙན་བཀའ་བཏང་ཡོད་པའི་འགྲེལ་བརྗོད་བྱས་འདུག། གཟའ་སྤེན་པའི་ཉིན་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་ཡོད་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་10འཁོར་བའི་རྟེན་འབྲེལ་མཛད་སྒོ་ཚོགས་ཡོད་པ་དང་། དེར་གོང་ས་མཆོག་ཆིབས་བསྒྱུར་གནང་འདུག། མཛད་སྒོ་དེའི་སྟེང་དུ་བོད་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སློབ་གྲྭའི་དགེ་སློབ་ཡོངས་མཉམ་འཛོམས་ཀྱིས་དཔེ་སྟོན་སློབ་གྲྭ་དེ་དབུ་བརྙེས་ནས་ལོ་འཁོར་10འཁོར་བའི་རྟེན་འབྲེལ་ཚོགས་ཤིང་། གནད་ཡོད་མི་སྣ་མང་པོས་གསུང་བཤད་གནང་ཡོད་པར་མ་ཟད། གོང་ས་མཆོག་གིས། དཔེ་སྟོན་སློབ་གྲྭ་འདིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཡ་རབས་ཀུན་སྤྱོད། བྱམས་བརྩེ་ལྡན་པའི་དུས་རབས་ཤིག་བསྐྲུན་དགོས་པ་སོགས་ཀྱི་སྐོར་ལ་བཀའ་སློབ་གནང་འདུག། ཏན་ཏན་ཁྱེད་རང་ཚོ་འདི་གི་འདི་ད་དུས་རབས་21པའི་ད་མི་རབས་ཆགས་བསྡད་ཡོད་རེད། ད་ཁྱེད་རང་དུས་རབས་21པ་དེ་བྱམས་བརྩེ་ལྡན་པའི་དུས་རབས་21པ་ཅིག་བཟོ་ཡག་གི་འགན་དེ་ཁྱེད་རང་ཚོ་ཡོད་རེད། ཡང་གོང་ས་མཆོག་གིས་ད་ལོ་སྤྱི་ལོ་2015ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་གྱི་ཁྲུ་ནི་ཤི་ཡའི་རྒྱལ་ཁབ་ཀྱི་རྒྱལ་ཡོངས་ཞི་མོལ་ཚོགས་པ་ལ་གཟེངས་རྟགས་ཐོབ་པར་འཚམས་འཕྲིན་སྩལ་འདུག། ཨ་ཧྥེ་རི་ཀའི་གླིང་ཆེན་གྱི་བྱང་ཕྱོགས་ན་ཡོད་པའི་ཁྲུ་ནི་ཤི་ཡ་རྒྱལ་ཁབ་ནི་ཨ་རབ་དཔྱིད་ཀའི་ངོ་རྒོལ་བྱུང་ས་ཐོག་མ་དེ་ཡིན་པ་དང་། རྒྱལ་ཡོངས་ཞི་མོལ་ཚོགས་པ་ཟེར་བ་འདིས་རྒྱལ་ཁབ་དེའི་དམངས་གཙོ་དང་ཞི་བདེ་བཅས་ཆེད་དུ་བྱས་རྗེས་བཞག་ཡོད་སྟབས། ཐེངས་འདིར་ཚོགས་པ་དེ་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་པ་རེད། གོང་ས་མཆོག་གི་གསུང་འཕྲིན་ནང་དུ་ཁྲུ་ནི་ཤི་ཡ་རྒྱལ་ཁབ་ཏུ་གནས་སྟངས་ཧ་ཅང་ཛ་དྲག་ཡིན་པའི་སྐབས་སུ། རྒྱལ་ཡོངས་ཞི་མོལ་ཚོགས་པ་འདིས་ཆབ་སྲིད་ཀྱི་ལངས་ཕྱོགས་མི་མཐུན་པའི་ཚོགས་པ་མང་པོ་ཕན་ཚུན་བར་གྱི་དཀའ་ངལ་རྣམས་ཞི་བའི་གྲོས་མོལ་བརྒྱུད་ནས་སེལ་ཐབས་བྱེད་པར་འབད་བརྩོན་བྱས་པ་ནི། འཛམ་གླིང་གི་མིག་དཔེ་ཞིག་ཏུ་འགྱུར་ཐུབ་པ་བྱུང་ཡོད་ཞེས་བསྔགས་བརྗོད་གནང་འདུག། ཐུར་ཁེ་གྱི་རྒྱལ་ས་རུ་ཞི་བའི་ཁྲོམ་སྐོར་བྱེད་བཞིན་པའི་སྐབས་སུ་འབར་རྫས་ཀྱི་གཏོར་རྒོལ་བྱུང་སྟེ། ཉུང་མཐར་ཡང་མི་95རྐྱེན་ལམ་དུ་བཏང་ཡོད་སྟབས། ཐུར་ཁེའི་རྒྱལ་ཡོངས་སུ་ཉིན་གསུམ་གྱི་རིང་ལ་མྱ་ངན་བྱེད་བཞིན་ཡོད་པ་རེད། ཁ་སང་ཐུར་ཁེ་གྱི་རྒྱལ་ས་ཨན་ཁ་ར་རུ་མི་མང་སྟོང་ཕྲག་མང་པོ་མཉམ་འཛོམས་བྱུང་ནས་མྱ་ངན་འཚོགས་བཞིན་ཡོད་པ་དང་། དེ་བཞིན་དུ་ཉེན་རྟོག་པས་གཏོར་རྒོལ་བྱེད་མཁན་དེ་སུ་ཡིན་མིན་རྟོག་དཔྱོད་བྱེད་བཞིན་ཡོད་པ་རེད། གཟའ་སྤེན་པའི་ཉིན་གྱི་གཏོར་རྒོལ་དེའི་ཁྲོད་དུ་ཉུང་མཐར་ཡང་མི་95རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་250ལྷག་ལ་རྨས་སྐྱོན་བཏང་ཡོད་པ་རེད། ད་ལྟའི་བར་དུ་གཏོར་རྒོལ་བྱེད་མཁན་སུ་ཡིན་པ་འགན་ལེན་བྱེད་མཁན་མེད་ཅིང་། ཁྲོམ་སྐོར་བ་འདི་ཡིས་བཤད་པ་ཡིན་ན། འབར་གས་ཀྱི་གཏོར་རྒོལ་བྱེད་མཁན་དེ་སྲིད་གཞུང་ཡིན་རྒྱུ་རེད་བསམ་བཞིན་ཡོད་ཞེས་བཤད་ཡོད་པར་མ་ཟད། ཞི་བདེ་ལ་དགའ་མཁན་ཞིག་ཡིན་ན། སྲིད་གཞུང་གིས་ཁྱེད་རང་ཐུར་ཁེའི་མི་རིགས་ཡིན་མིན་དང་ཁུར་ཛི་མི་རིགས་ཡིན་མིན་ལ་དབྱེ་བ་མེད་པར་གཏོར་རྒོལ་བྱེད་རྒྱུ་རེད་བསམ་བཞིན་ཡོད་ཞེས་འགྲེལ་བརྗོད་བྱས་འདུག། Bence devlet hiç ayrım ཡང་ཉམས་ཞིབ་པ་མང་པོས་ཚོད་དཔག་བྱས་པ་ཡིན་ན། འབར་རྫས་ཀྱི་གཏོར་རྒོལ་བྱེད་མཁན་དེ་ཨའི་སི་སི་ཁ་ཆེའི་འཇིགས་སྐུལ་ཚོགས་པ་དང་། ཡང་ན་ཁུར་ཛི་གྱེན་ལོག་པ་ལ་མི་དགའ་མཁན་གྱི་ཐུར་ཁེའི་རྒྱལ་ཞེན་པ་རྣམས་ཡིན་པའི་ཚོད་དཔག་ཡང་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་ནང་དུ་མི་མང་ས་ཡའི་འདུ་འཛོམས་ཆེན་མོའི་ལས་འགུལ་སྤེལ་ནས་ལོ་20འཁོར་བའི་དུས་དྲན་དེ་གཟའ་སྤེན་པའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འཚོགས་ཡོད་པ་རེད། 1995ལོར་ཨ་རིའི་ཁ་ཆེའི་ཆོས་ལུགས་ཀྱི་ཆོས་དཔོན་ལོ་ཡི་སི་ཧྥ་ར་ཁན་གྱིས་ཨ་རིའི་རྒྱལ་ཡོངས་ཀྱི་ཁ་ཆེའི་ཆོས་པ་ས་ཡ་2ཙམ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འདུ་འཛོམས་བྱེད་དུ་བཅུག་ནས། སྤྱི་དམངས་ཐོབ་ཐང་དང་མི་རིགས་ནག་པོའི་ཐོབ་ཐང་གི་ཆེད་དུ་ལས་འགུལ་དེ་སྤེལ་ཡོད་པ་རེད། ད་ལྟ་ལས་འགུལ་དེ་སྤེལ་ནས་ལོ་20འཁོར་བའི་རྗེས་དྲན་འཚོགས་ཏེ། ཆོས་དཔོན་ལོ་ཡི་སི་ཁོ་རང་ཉིད་བསྐྱར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོང་ནས། འདུ་འཛོམས་ཆེན་མོ་དེའི་སྟེང་དུ། དབྱིན་སྐད་དུ་Black Lives Matter དང་བོད་སྐད་དུ་ནག་པོའི་མི་ཚེའི་གནད་དོན་ཟེར་བའི་ལས་འགུལ་སྤེལ་མཁན་ལ་བསྟོད་བསྔགས་དང་། སྦྲུམ་མ་ཕྲུ་གུ་མངལ་ནས་འགོག་མཁན་ལ་སྐྱོན་བརྗོད་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།